ལྷན་རྒྱས་ཁམས་བཟང་། དེ་རིང་གི་དཔེ་ཀློག་ནི་ས་སྐྱ་ལེགས་བཤད་ནང་གི་ཤོ་ལོ་ཀ་གཅིག་དང་དེའི་འགྲེལ་པ་ཡིན། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། ཞེས་གསུངས་པ་ནི། ཟབ་ཅིང་རྒྱ་ཆེའི་ཡོན་ཏན་ཕུན་སུམ་ཚོགས་པ་ཡོངས་སུ་མངའ་བའི་མཁས་པ་ཆེན་པོ་དག་གིས། གང་དེའི་ཡོན་ཏན་དཔག་ཏུ་མེད་པ་གཏིང་མཐའ་བྲལ་བ་འདི་ལ་འདི་ཙམ་གྱིས་ཆོག་གོ་སྙམ་པའི་ཆོག་ཤེས་དང་ཁེངས་རློམ་མི་སྐྱེ་བར། ད་དུང་ཡང་བྱིས་པ་ཡན་ཆད་སྐྱེ་བོ་གཞན་ལས་ཡོན་ཏན་གྱི་ཆ་ཆེ་བ་ནི་ལྟ་ཅི། ཆུང་ངུ་ཙམ་ལ་ཡང་མཐོང་ཐོས་སུ་བྱུང་ངོ་ཅོག་པ་རྣམས་གལ་ཆེན་པོ་དང་ནན་ཆེན་པོ་དང་གཙིགས་ཆེན་པོས་བཟུང་ཞིང་། དེ་དག་རེ་རེ་ནས་བླངས་ཏེ། རང་གི་བློ་ཡི་བང་མཛོད་དུ་རྒྱུན་མ་ཆད་པར་འཇུག་པར་བྱེད་པ་ནི་མཁས་པའི་རང་བཞིན་ཏེ། དེ་ལྟར་ཤེས་བྱ་ལ་མཐའ་མེད་པའི་ངོ་བོ་མངོན་པར་རྟོགས་ཤིང་། རྟག་ཏུ་ཡོན་ཏན་ཕྲ་མོ་ཙམ་ལ་ཡང་བརྩོན་པ་མ་དོར་བར་སྤྱད་པར་གྱུར་ན། ཐམས་ཅད་མཁྱེན་པའི་གོ་འཕང་དུ་མི་རིང་བར་སོན་ཡོང་ངོ་། ཞེས་ཁེངས་སེམས་ཀྱི་དྲི་མས་མ་གོས་པ་མཁས་པའི་རང་བཞིན་བཟང་པོ་གསུངས་པ་ཡིན་ནོ།